ཨོ་ད་ང་ཚོ་དེ་རིང་ཉི་མ་བཞི་པ་དེ་ཆགས་བསྡད་ཡོད་རེད། ཨ་ནི་ད་ང་ཚོ་ད་ལྟ་ཡར་ལངས། ཨ་ནི་ཞོགས་ཇ་ཞིག་ཟ་ཡིན། ང་ཚོ་དང་པོ་བསྡད་ས་འདིར་གེ་སར་སོ། འདི་ཡག་པོ་འདུག་ལབ་ངས་འདི་སྔོན་གྱི་བརྙན་ཐུང་འདི་ནང་ལབ་ཡོད་ར། ད་ལྟ་འདི་ཞོགས་ཇ་ཟ། ཁོ་གཉིས་ཕེབས་བསྡད་འདུག་ད། ཡ་ད་ད་ལྟ་དེ་ང་ཚོ་པ་ར་ཊ་ཟ་ཡིན་པ་ད་རྫོགས་སོང་། རྫོགས་སོང་། ཇ་གཅིག་བཏུང་ར། ཟ་ཚར་བ་ད་ཤི་ནི་གོ་ཟེར་ཡོད། རྒྱལ་དྲི་མ་ཆ་འདུག་ཨ་ནི་ད་ད་ལྟ་ཞོགས་ཇ་ཟ་འདི་བཞིན་འགྲོ། ད་ལྟ་ཆུ་ཚོད་10་བར་དུ་ཡ། ཞོགས་ཇ་སྤྲོ་བྱུང་ཟེར། ཨ་མ་ཡའི་སྤྲོ་བྱུང་ཟེར། དེ། ཨ་བློ་བཟང་ཡག་པོ་བྱུང་ཟེར། ཨ་མ་ཞོགས་ཇ་ཞིམ་པོ་བྱུང་ཟེར། དཔེ་ཞིམ་པོ་བྱུང་ཟེར། ཇ་ཡི་ཞིམ་པོ་འདུག་པ་ར་ཊ་གཅིག་ལ་སྒོར་མོ་80་ག་ཚོད་འདུག་ལ་ནི་བློ་བཟང་། ད་དེ་སབ་སི་ཀ་རའིབ་བྱེད་འོ་ད་གཅིག་ལ་འདུག་ད། ངེད་ཀྱི་ཡུ་ཊུབ་ཅེ་ནལ་ཞིག་ཡོད་རེད། འོ་དེ་ནང་ལ་ད་ལྟ་ཨོ་རང་ག་བཱད་ནས་ད་ལྟ་དེ་ཨ་ཇན་ཏ་དང་ཨི་ལོ་ར་དེ་ཚོ་སྐོར་ར་རྒྱབ་ཡོད་རེད་བ། འོ་དེ་ཚང་མ་གི་བི་ཌིའོ་ཐུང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 ་བཟོས་བཞག་ཡོད། འོ་དེ་གཟིགས་མོ་གཟིགས་མཁན་འདྲ་ཡོད་ན་ཨ་ནི་ངས་རྒན་ཆོས་སྐུ་གི་ཨ་ནི་ཡང་ཧིན་དི་སྦྱང་མཁན་ཡོད་ན། ངས་ག་ཅིག་ད་ལྟ་དེ་Learn with བློ་བཟང་ཡོད་རེད་བ། འོ་དེ་ནང་ལ་ཨ་ནི་སབ་སི་ཀ་རའིབ་བྱེད་བྱེད་གཟིགས་གི་གཟིགས་གི་བྱེད་ན་ཨ་ནི་ཡག་པོ་ཡོད་རེད། སྨོན་ལམ་ཡིན་གཅིག་མིན་གཅིག་རྒྱབ་རོགས་གྱིས། དྲ་འབུ་དེ་ཚོ་མཇལ་དུས་ཙམ་པ་ལ། ལགས་སོ། ཐུགས་རྗེ་གནང་། ཡ་ཨ་ནི་གང་ཅི་ཡོད་ར། ད་ང་ཚོ་འདི་ནས་ད་ལྟ་ཊི་ཀེ་ཊི་བཏོན་ནས་ཡར་འཛུལ་ཚར་ཡིན་པ། ཊི་ཀེ་ཊི་བཏོན་ཡར་འཛུལ། འདི་བར་ལ་ཨ་ནི་ངས་ཅིག་ད་ལྟ་ཀེམ་ར་དེ་ཕར་ལས་འདུག་ཡ། གེ་སི་ཧའུ་སི་ལ་ཡང་ལེན་ག་འགྲོ་ཡིན། ཨ་ནི་ཊི་ཀེ་ཊི་ལ་སྒོར་མོ་15་15་རེད་འདུག་ཨ་ནི་སྦག་སྦག་ལ། གལ་སྲིད་སྦག་སྦག་པར་ཀིང་འདྲ་བྱས་པ་ཡིན་ན་ཕལ་ཆེར་སྒོར་མོ་20་རེད་15་རེད་འདི་རུ་ཞིག་རེད་འདུག་ཡ། ཁྱོན་བསྡོམས་ང་ཚོ་མི་གསུམ་ལ་ད་པར་ཀིང་བྱས་ཊི་ཀེ་ཊི་བྱས་ཚང་མ་སྒོར་མོ་85་འགྲོ་སོང་ཡ། ཨ་ནི་འདུག་སེ་ད་ད་ལྟ་དེ་རྒན་ལགས་ཀྱིས་འགྲེལ་བཤད་འདྲ་རྒྱག་དུས་ད་ཨ་ཇན་ཏ་གང་ད་ཐེངས་ཅིག་དང་པོ་ནས་ཀློག་ར། ཨ་ནི་འདི་ནས་ཡར་འགྲོ་གི་འགྲོ་གི་འགྲེལ་བཤད་རྒྱག་གི་བྱེད་གོ། ད་ང་ཚོ་ད་ཨ་ཇན་ཏ་སླེབས་ཚར་ད། बस के लिए लेकर जा रहा हूँ। बस के लिए जा रहा है ना? बस यहाँ से वो अजंता केव तक कितना समय लगता है? ये 4 किलोमीटर है यहाँ से, 10 मिनट में आपको वहाँ पे टच कर देंगे। ओके। इधर से देखिए, क्रिस्टल होता है। हाँ, हाँ। ये क्रिस्टल वगैरह हमारे शॉप पे है। अच्छा। माला वगैरह, हाँ, हाँ। हैंडीक्राफ्ट जो यहाँ का लोकल है, मतलब, हाँ, हाँ। यहीं पे जो मिलता है, अच्छा। वो सब यहाँ पे बनता है। ཨ་ནི་ད་ལྟ་ང་ཚོ་ཕ་གི་ཀའུན་ཊར་འདི་ནས་ཊི་ཀེ་ཊི་བཏོན་ཚར་ར། ཊི་ཀེ་ཊི་བཏོན་ནས་དེ་ལ་གོམ་པ་རྒྱག་ན་སླེབས། ད་ལྟ་དེ་ལ་གེ་ཊི་ཆུང་ཆུང་ཞིག་འདུག་ཡ། འོ་འདི་ལ་དེ་ནས་བྱས་ང་ཚོ་བྷས་ནང་ཡར་ཁྲིད་རེད་ལ། बस का चार्जेस कितना है एक बंदे का? नॉन एसी का 25 है। हाँ। और एसी का 30 है। 30, अच्छा। ཨ་ནི་སྒོར་མོ་25། ཨེ་སི་མེད་འགྱོ་བྱས། ཨེ་སི་ཡིན་པ་ཡིན་ན་སྒོར་མོ་30་རེད་ས། ཨ་ནི་ད་འདི་ལ་མར་ཀེ་ཊི་ཆུང་ཆུང་ཞིག་འདུག་ཡ། ད་बस कहाँ से? यहीं से मिल रहा है? जाने के और आने के लिए एक ही रास्ता है। अच्छा, अच्छा। ཨ་ནི་འདི་ལ་བྷས་དེ་ད་འདིར་ཀམ་པལ་སི་རི་འགྲོ་རེད། བྷས་ནས་མ་འགྲོ་བ་ཡིན་ན་ཨ་ནི་གཞན་པ་གི་དེ་མོ་ཊ་གཞན་པ་གང་ཡང་མི་འདུག་ཡ། གཞན་པ་ད་བྷས་རང་ནས་འགྲོ་ཡ་རེད་འདུག་མི་ཚང་མ། འདི་ལ་ཚོང་བ་ཟ་གི་ཟ་གི་འདི་འདུག་ད་འདི་ཁ་ལག་ཟ་ས་འགྲོ་འདི་ཡིན་ས་ར། ད་འདི་ལ་གལ་སྲིད་ཡང་ཅིག་ཟ་ཡ་འགྲོ་ད་འདི་ཉོ་བ་ཡིན་ན་དེ་ལ་ད་ག་རང་ཚོང་བ་འདུག་ཡ། ཚོང་བ་ཟ་གི་ཟ་གི་འདི་ནས། ཅ་ལག་འདྲ་ཉོ་ཡ་དེ་འདྲ་འདུག पूरा ओल्ड मार्केट है अजंता का। हाँ। Main market. Main market ये है? हाँ, पहले अंदर था, उसके बाद में इधर शिफ्ट किया। Shuttle bus. ད་ལྟ་བྷས་སི་ཊེ་ཤན་འདི་སླེབས་སོང་། ཨ་ནི་བྷས་ཊི་ཀེ་ཊི་དེ་འདི་ཏོག་ཙམ་ཟེར། सर, टिकट कहाँ से? अंदर से। बस पे ही। तो འགྲོ་འདི་ན་འགྲོ་ཤོག་འདི་ལ་ད་བྷས་ཨེ་སི་འདུག་ནོན་ཨེ་སི་འདུག་ར། ད་བྷས་འདི་ན་འགྲོ་ཤག་ད་མི་ག་ཚོད་མང་ཕན་ཚུན་དེ་འགྲོ་ན་མགྱོགས་འགྲོ་ཡ་རེད་ར། एक आदमी का कितना है sir? 30 rupees, sir. 30 rupees, okay. Thank you. Thank you, sir. ད་བྷས་ནང་ལོགས་ཀྱི་བྷས་དེ་ཡིན་འདུག་འདུག་ང་ཚོ་ཧ་མ་ཨེ་སི་རག་སོང་ཡ། ཁར་ད། ཝའོ། མི་མདུན་ངོ་ར་དེ་མ་ཐོན་ཆུང་ཆུང་ཆེར་བྱིན། ནང་ལོགས་འདི་རུ་རེད། ཨོ་ད་འདི་རེད་ཤག་བྷས། ཨ་ནི་རྒན་ལགས་ཁོ་ར་དེ་ཡུ་ཊུབ་ད་ཨ་ཇན་ཏ་གང་གཅིག་ལ་ཡ། ཨོ་ཨ་གེ་ཆུ་ལ་ད། གཅིག་ལ་ཡ། ཨ་ཇན་ཏ་སྐོར་ལ། ཨ་ཇན་ཏ་དེ་ངས་ད་ལྟ་རང་ཞུས་ཚར་ཟིན་པ། ད་ལྟ་དེ་སེ་ཀེན་ཌ་སེན་ཅུ་རི་ནས་སིག་སི་སེན་ཅུ་རི་བར་དུ་བཟོས་རྒྱུ་དེ་འདྲ་རེད་ཤག་ཨ་ནི་རྒྱལ་པོ་མང་པོ་ཞེ་པོ་ཅིག་གི་འགྱུར་བ་ཐེབས་ནས། མོ་རི་ཡ་ཌའི་ནེ་སི་ཊི། དུས་རབས་གཉིས་པ་ནས། དུས་རབས་གཉིས་པ་ནས་དུས་རབས་དྲུག་པ་བར་དུ་ཡོད། ཅན་དྲ་གུཔྟ་མོར་ཡ་ནས་ས་ད་ལྟ་དེ་ག་རེ་བི་ན་ཡ་ཊ་ཀ་ལ་འོ་དེ་བར་དུ་ཌའི་ནེ་སི་ཊི་བར་དུ་འགྲོ་ཤག 6th century བར་དུ། ཨ་ནི་དེ་བར་ལ་ཨ་ནི་ནང་པའི་གི་ཚོགས་པ་ཡོད་རེད་བ། ནང་པའི་ཞུ་དར་ཡོད་རེད་བ། ད་རྒྱལ་པོ་མང་པོ་ཞིག་གིས་ནང་པ་ལ་བསྒྱུར་བྱས། ཨ་ནི་རྒྱལ་པོ་གི་སྦྱིན་བདག་འགྲོ་བྱས་སཔོར་ཊི་བྱས་བྱས། ཨ་ནི་ནང་པའི་གི་ཚོགས་པ་ཡོད་རེད་བ། ཁོ་ཚོ་གི་ཨར་ཊི་དེ་དུས་སྐབས་སུ་ཅེ་རི་ཨ་བ་ལོ་ཀི་ཏེ་ཤྭ་ར་དང་དེ་ཚོ་གི་པེན་ཊིང་དེ་འདྲ་ཡོད་རེད་བ། ཁོ་ཚོ་གི་བཟོས་བཅོས་དེ་འདྲ་རེད་ཤག་མི་ཁ་ཤས་ཀྱིས་ལབ་ན་ཁོ་ཚོ་གི་འདི་ཨེ་ལི་ཡན་གྱི་བཟོས་བཅོས་རེད་ལབ་འདུག་ཕལ་ཆེར་ཨེ་ལི་ཡན་དེ་ ཨེ་ལི་ཡན་བཟོ་གི་མ་རེད། བཟོས་བཅོས་དེ་ཡིན་ས་མ་རེད་ཕལ་ཆེར། མ་རེད་བསམ་འདུག་ང་རང་གིས། དེ་དུས་སྐབས་སུ་རྒྱ་གར་གྱི་སཾ་སྐྲྀ་ཏི་ལབ་དགོས་ར། རྒྱ་གར་གྱི་ཀལ་ཅར་དེ་དཔེ་ཕྱུག་པོ་རེད་འདུག་ཡ། རྒྱ་ཡུལ་ཕྱུག་པོ་ མི་དེ་ཚོ་དཔེ་འདི་དང་ངལ་རྩོལ་ཆེན་པོ། དཔེ་འབད་བརྩོན་བྱས། ཨ་ནི་ཧུར་བརྩོན་ཆེན་པོ། དཀའ་ལས་ངལ་རྩོལ་ཆེན་པོ་ཡ་དཀའ་ལས་རྒྱབ་ཐུབ་མཁན་རེད་འདུག་འོ་འདི་གི་བྲག་ཁོ་རང་ངང་གཤགས་འདུག་ད་ངོ་མཐོང་ས། བྲག་ཁོ་རང་དཔེ་སྡུག་ཅག་གཤགས་འདུག་ཡ། ག་འདྲ་རུ་བཏུབ་པའི་ནང་བསམ་གི་འདུག་ཐོ་བ་དང་ཆ་གཉིས་འདུག་སྐྱེས་འདུག་ར། འོ་འདུག་ཟེར་བཞག་ཨ་ནི་ང་ད་ལྟ་ང་ཚོ་སྟོན་གི་འདུག་གི་ཆེད་དུ་བྷས་ནི་འདི་ལ་འོ་ད་བྷས་དེ་ཊི་ཀེ་ཊི་ག་ཚོད་རེད་འདུག་སྒོར་མོ་30་མི་གཅིག་ལ། AC་30། ནོན་ཨེ་སི་ལ་སྒོར་མོ་25། ནོན་ཨེ་སི་ལ་སྒོར་མོ་25། ཨ་ནི་ཨེ་སི་ལ་སྒོར་མོ་30་རེད་ཤག་ད་ལྟ་དེ་ང་ཚོ་ཨེ་སི་ཡིན་ས་རེད། ཨེ་སི་རེད་འདུག་ཨེ་སི་རེད་ཤག་ཨ་ནི་དེ་ནི་ཕལ་ཆེར་སྐར་མ་10་15་ཐོབ་གི་ཡོད་ཤག་ར། བྲག་ཕུག་དེ་བར་དུ་འགྲོ་ཡ་ལ་སྐར་མ་10་15་ཐོབ་གི་ཡོད་ཤག་རེད། ཨོ་ད་ང་ཚོ་ད་ལྟ་འདི་ལ་འབྱོར་སོང་ཡ། ཨ་ནི་བྷས་སི་ཊེ་ཤན་ནས་བྱས་ད་ལྟ་འདི་བར་དུ་སླེབས་ཡ་ལ་སྐར་མ་8་ཏག་ཏག་འགོར་འདུག་ཡ། ཨ་ནི་སྐར་མ་8་ཀྱི་ནང་ལོགས་ལ་ཡ་བྷས་ཚུར་སླེབས། གལ་སྲིད་གོམ་པ་རྒྱག་ནས་སླེབས་མཁན་འདུག་ད་ར། གོམ་པ་རྒྱག་ནས་སླེབས་ན་ད་ཨོ་ཐག་རིང་པོ་འདུག་ཡ། ཨ་ནི་ད་ད་ལྟ་འདི་ཨེན་ཊི་རི་འདི་རེད་འདུག་ཨེན་ཊི་རི་འདི་བྱས། འདི་ས་ཆ་འདི་འདྲ་རེད། ད་འདི་སྒང་ཚང་མ་བྲག་འདུག་ད། འགྲོ་ཤོག་དང་པོ། བེག་ཅེག་བྱས་བེག་ཨ་ནི་འདི་མ་ཐུག་སྔོན་ལ་ཁོང་ཚོ་གི་ཨེན་ཊི་རི་ཅིག་བྱེད་འདུག་འདི་ལ་ད་ལྟ་ཁོང་ཚོ་གི་མོ་ཌེལ་ཅིག་བཟོས་འདུག་ར། ཨ་ནི་ད་འདི་ལ་ཤེས་འདི་བ་ལ་ཆུ་རེད་ད། ཡ་ད་འདི་ནས་ཡར་འཛུལ་འགྲོ་གི་ཡོད། ཊི་ཀེ་ཊི་ཏོག་དེ་ཊི་ཀེ་ཊི་ག་ཚོད་ཡིན་ན། 40%ལ་བཞག Admission ticket is 40% for citizen of India and visitor to SAARC countries, Bangladesh, Nepal, Bhutan, Sri Lanka, Pakistan, Maldives. ང་ཚོ་སྒོར་མོ་40་འདི་རེད་ཡ་ནི། འདི་རེད་ད། ད་ཅི་ཊི་ཀེ་ཊི་རག་ཟེར་ཆོག་ལ། वो वहाँ नीचे से एक टिकट लिया था वो। वो एंट्री का है ना? वो एंट्री है। उधर का सुविधा है। इधर, इधर, सर। ད་ད་ལྟ་ཊི་ཀེ་ཊི་འདི་ར། ཊི་ཀེ་ཊི་ལ་སྒོར་མོ་40་འདུག་ར། ཊི་ཀེ་ཊི་ལ་སྒོར་མོ་40་བྱས། ཨ་ནི་འདིར་ང་ཚོ་དང་པོ་སྔོན་ལ་ཕྱི་ལོགས་ནས་ཡར་འཛུལ་ཡ་ཁོ་ར་ལ་ཨེན་ཊི་རི་གཅིག་སྤྲད་དགོས་འདུག་ར། ཨ་ནི་སྦག་སྦག་དང་མོ་ཊ་འཁྱེར་ཡོད་ན་འོ་འདི་གི་པར་ཀིང་ཅར་ཇེས་གཅིག་བྱས། འདི་ནས་ཡར་འཛུལ། ཨ་ནི་ཕྱི་ལོགས་ནས་བྷས་ནས་ཡར་སླེབས་ཡ་ལ་ཡང་བྷས་ག་ཅིག་ཕེར་གཅིག་སྤྲད་དགོས་འདུག་ཨ་ནི་བྷས་ནས་འདིར་སྐྱེལ་འདུག་ར། ཨ་ནི་འདི་ནས་ང་ཚོ་ཡང་ཨ་ཇན་ཏ་ཀེབ་ནང་ལོགས་འཛུལ་ཡ་ཁོ་ར་ལ་ཡ་ཡོད་མ་རེད། ཡང་ཊི་ཀེ་ཊི་གཅིག་གཏོགས། ད་འདི་གོང་ཁེ་བོར་འདུག་ར། མི་གཅིག་ལ་སྒོར་མོ་40་40་རེད་འདུག་ཨ་ནི་ད་འདི་ཡར་འཛུལ་ཚར། ད་ད་འདི་ལ་ཀེན་ཊིན་འདུག་ཡ། ཀེ་ཧྥེ་འདྲ་ཞིག་འདུག་ཡིན། Location of Ajanta Cave. ཏུས་ཅེ་ཡུལ་འདྲ་ཞིག་འདུག་ར། བྲག་ཕུག་དང་པོ་གཉིས་པ་གསུམ་པ་བཞི་པ་ཏུས་རེད་ད། ཨ་ཇན་ཏ། འདི་ལ་ཡ་ཁྱོན་བསྡོམས་ཡོད་ར། ཁྱོན་བསྡོམས་རོག་ཀཊ་ཡོད་མ་རེད། 30་འདུག་ཡ། ཨ་ནི་དུས་རབས་གཉིས་པ་ནས་འགོ་བཙུགས་རྒྱུ་རེད་འདུག་ཡ་ད་ཨ་ཇན་ཏ་ག་ཅི་ཡུལ་གྲུ་དངོས་གནས་འགོ་བཙུགས་ཡིན་ད་ད། ཨ་ནི་གལ་སྲིད་ཊོ་ལི་སྒང་འགྲོ་ཡ་ཡིན་ན་སྒོར་མོ་2000་རེད་འདུག་པོ་ཊར་ཅར་ཇི་སྒོར་མོ་500། ཊ੍ིབ་གཅིག་ལ་རེད་ད། ཨ་ནི་ཡར་འགྲོ་ཡ། ད་རྫ་ཡ་མང་པོ་ཟེར། ད་རེས་འདུག་སྟ་ར་གོམ་པ་རྒྱག་མང་པོ། དེ་ཊོ་ལི་ག་ཅི་དེ་ད་སྒོར་མོ་2000་འདུག་ཡ། འགྲོ་སྙིང་ཡོད་ཡིན་ན། ཡ་ད་ཊ੍ིབ་དངོས་གནས་འགོ་བཙུགས་ད། ད་ཨ་ཇན་ཏ། ཨ་ཇན་ཏ་སྐོར་ར་རྒྱག་ཚར་ན་ཨ་ནི་ང་ཚོ་ད་ང་རང་ཚོ་གི་དངོས་གནས་དམིགས་ཡུལ་དེ་འགྲུབ་རྒྱུ་འགྲོ་ཞིག་རེད། ཨི་ལོ་ར་ནི་ཁ་སང་བྱས་ཚར་ར། ད་རེས་ཨ་ཇན་ཏ་བྱས། ཞོགས་ཀས་གནམ་གཤིས་གྲང་མོ་འགྲོ་ཞིག་འདུག་ད་ཡང་དེ་ལས་ར་ཉི་མ་ཤར་རྒྱུ་འགྲོ་ཞིག་འདུག་ཡ། ཨོ་རྫ་ཡ་ཡོད་སར་ད་བས། ཨ་མ་རྡོ་སྐྱ་དེ་ཚོ་ཡོད་སི་ཊིབ་འདུག་ད་འདུག་སྟ་ར་ཐུང་གུ་ཡིན་ན། ཝའོ་ད་ཀེབ་འགོ་བཙུགས་སོང་ད། དེ་ནས་ཕར་ཐུང་གུ་ད། ས་ཆ་དཔེ་ཀིམ་ཉོ་ཧོ་འགྲོ་ཕྱིར་ཆགས་འདུག་དྲ་བུ། ཨ་ནི་ཨ་ཇན་ཏ་འདི་འདི་སྐབས་ལ་ཆགས་ཀྱི་ཡོད་རེད་ད། གུབ་ཏ་ཌའི་ནེ་སི་ཊི་ཡོད་ར། གུབ་ཏ་ལབ་ད། འོ་འདི་ཌའི་ནེ་སི་ཊི་ལ་ཆགས་ཀྱི་ཡོད་རེད་འདུག་ཨ་ནི་ཨི་ལོ་ར་དང་ད་ལྟ་ཨ་ཇན་ཏ་གི་དྲ་བུ་འདི་ཚོའི་བར་ལ་ཁྱད་པར་འདི། ད་ལྟ་ཨི་ལོ་ར་རོ་ཡིན་པ་ཡིན་ན་ཕ་གི་ལ་བརྐོས་བརྒྱབ་བཞག་རྒྱུ་མང་པོ་རོ་ཞིག་ཏོ། ཨ་ཇན་ཏ་ཡིན་པ་འདི་ནང་ལ་ད་པེན་ཊིང་སི་མང་པོ་ཡོད་རེད་ལབ་འདུག་ར། ད་ད་ལྟ་ལྟ་ཡིན་ད། ཉི་མ་ང་ཚོ་སློབ་ཚན་ནང་སྦྱང་ཡ་ད་སྦྱང་ཚར་ད་དེ། ཨ་ནི་ད་ལྟ་ཡིན་ད། དེ་འགོ་བཙུགས་ཏེ། ནི་ཕ་ཐུང་ད། ཉི་མ་ང་ཚོ་ང་ཀོ་ལེཇ་འགྲོ་དུས་ཙམ་པ་ང་ཚོ་འཛིན་གྲྭ་གཅིག་པ་སྤུ་གུ་དེ་ཚོ་ཁྲིད་རེད་ཡ། དེ་ཚོ་སྐབས་ལ་འགྲོ་ཡ་རག་མ་སོང་། ཨ་ནི་ད་ལྟ་ད་གཞི་ནས་ཅིག་སླེབས་སོང་། སྤུ་གུ་མཉམ་དུ་འགྲོ་ཡ་རག་མ་སོང་། ད་ལྟ་དེ་ནས་མ་དེ་ཊུ་རི་སི་མང་པོ་འདུག་ཁོང་ཚོ་ག་ནས་ནས་སྐོར་ཡ་ཡིན་ན། ཡ། དེ་དེ་དྲ་འབུ་ཐུང་གུ་དང་དེ་ནས་མ་ཅི་འདུག་ཡུ་ཤེབ་འགྲོ་ཞིག་འདུག་ཡ། ཧང་སང་། ད་དེ་བྲག་གང་ཚ། དྲ་འབུ་ཡོད་ར། དྲ་འབུ་མཁར་རྡོ་གི་དྲ་འབུ་ཡོད་ས་འདི་ལ་ཡ། བཟོ་རྒྱུ་རེད། ཊི་ཀེ་ཊི་སྟོན་འོ་དེ། ཊི་ཀེ་ཊི་ཡུ་རོ་ཅན་འདི་གི་དེ་ཅི། हा। हा, माघारी महिना नाही म्हणे. काय लावली म्हणते. लय झालं ते. This premises is under CCTV surveillance. No video, साथी. Yeah, honey, this. Carrying on, please cooperate with staff. Return tickets. No video. Video मत लीजिए। जाता मध्ये. ངོ་བེར། ཡ་ངོ་ཇི་པི། འདི་ན་སྐོར་ཞིག་ཡིན་ད། ང་ལོ་རུ་སེ་གནས་ནས། ཡ་ད་དྲ་འབུ་དང་པོ་དེ་རེད་ད། དྲ་འབུ་དང་པོ་དེ་ག་དུས་ནས་དེ་ཡོད་ར་ད། ཨིན་ཊ་རེ་སི་ཊིང་ཐེངས་མ་དང་པོ་དེ། अंदर camera, mobile allow नहीं करना है, फोटो। इधर दलाई लामा जी भी आए। ओ, इधर आए थे? हाँ। कब? बहुत दिन हो गए, 30 साल हो गए। 30 साल हो गया। Thank you. གོང་ཞུས་དེ་ལ་ཡ་ཕེབས་ཚར་རེད་ས། འདི་ལ་སྟོན་པ་བ་ཅིག་སྐུ་ཞིག་འདུག་དྲ་འབུ་དང་པོ་བ་ཅིག་སྟོན་པ་གི་ཐུབ་དབང་དེ། དྲ་འབུ་གཉིས་པ་དེ་ནང་ལོགས་ལས་དེ་བཞིན་རྒྱ་ཆེ་ཡོད་ཀྱི་མ་རེད། ནག་ཁུང་འགྲོ་དེ་དང་། ཕྱེད་ཀ་ད་ཉི་མ་ནས་ཟླ་བ་བརྒྱབ་ཡོད་མ་ར་ལོ་མང་པོ། ཉི་མ་ཁ་ཆེ་གི་དུས་ཚོད་ཡོད་ར། ཁ་ཆེ་ཡི་སིམ་ཚར་བའི་རྗེས་ནས་རྒྱ་གར་དབང་བསྡུས་ཚར་བའི་རྗེས་ནས་ཨ་ནི་བེད་ཁོ་ར་ཟླ་བ་མ་གིན་ལྷག་དང་ལོ་མང་པོ། ཁོང་ཚོ་ག་ཅི་སྤྲོ་ཞིག་འདི་ཡིན་ཟེར། ག་འདི་སྤྲོ་ཞིག་འདི་ཡོད། པེན་ཊིང་ལ་གནོད་མ་སྐྱེལ། ད་དེ་ད་ལྟ་དྲ་འབུ་གཉིས་པ་དེ་རེད་ཡ། ཡ་ད་དྲ་འབུ་གཉིས་པ་དེ་ཚར་སོང་། དྲ་འབུ་གཉིས་པ་སྒང་ལ་ཌི་སི་ཀི་རིབ་ཤན་ཅིག་འདུག Mahayana monastery Mirissa is one of the best caves at Ajanta. ད་གཙོ་བོ་བྲག་ཕུག་ནང་ལོགས་ལ་ཝོལ་པེན་ཊིང་དཔེ་མང་པོ་འདུག་ཡ། འདི་ཚང་མ་ལ་འགྲེལ་བཤད་རེ་རེ་ཡོད་ས་རེད། སྟོན་པའི་གི་མཛད་རྣམ་དག་འདི་བྲིས་ཡོད་ས་འདུག་ས་ར། ནི་འདི་ནང་ལ་གློག་དེ་ཚོ་ཡོད། གློག་དེ་ཚོ་དཔེ་ཤུགས་ཆུང་ཆུང་འདུག་ཡ། ཡུ་ཊུབ་ནང་གཙང་མ་འཁྱེར་ཡོད་མེད་ཧ་མ་སོང་། ཨ་ནི་པེན་ཊིང་དེ་ཚོ་ཞེ་དྲག་མགོ་ཚོས་མི་འདུག་ཡ། ཕྱེད་ཀ་མཐོང་གི་ཡོད་འགྲོ། ཡང་ཕྱེད་ཀ་མེད་སྐྱོ་འགྲོ། འདི་བྱས་ནས་ཞེ་དྲག་མགོ་ཚོས་མི་འདུག་ད་འདི་ནས་ཕར་བྲག་ཕུག་གསུམ་པ་ལ་འགྲོ་ཡ་རེད། ད་རྗེས་མ་ཁྱེད་ཚོ་ཨ་ཇན་ཏ་སླེབས་ན་ད་ཆུ་བཏུང་ས་འདུག་ད་དེ་ལ། ཟ་ཡ་འགྲོ་ད་ཨ་ནི་ཅིག་འདི་ཞེ་དྲག་བཙོང་ཡ་མི་འདུག་མི་མེན་གེ་ཊི་འགྲམ་ལ་ཀེ་ཧྥེ་ཅིག་འདུག་ར། ཤི་མི་ཤི་འདི་ལ་ཆུ་བཏུང་ས་འདུག་ད་འདི་ནས་ཕར་བྲག་ཕུག་གསུམ་པ་འདི་སླེབས་དགོས་རེད། འོ་ལ་རྒྱུག་རྒྱུ་བྱས། ས་ཆ་དཔེ་སྐྱིད་ཉོ་ཧོ་ཅིག་ལ་རྒྱ་ཐུ་ག་ད། ད་རྩིག་པ་འདི་ཚོ་ཀ་བ་འདི་ཚོ་ག་འདྲ་འདུག་བྲག་ཁོ་རང་། ད་བྲག་ཕུག་གསུམ་པ་འདིར་སླེབས། གསུམ་པ་མ་རེད། བཞི་པ་འདིར་དང་། You are our first one. བྲག་ཕུག་བཞི་པ་དེ་ད་རྩིག་པ་འགྲམ་པོ་དུ་བྲལ་འདུག་འདུག་སེ། ཝེ། ལོང་ག་ཧོ་ཧོ་ང་ཚོ་འདིར་འདུག་ཨ་ལེ། ད་དེ་ཚོ་འདུག་སྟ་ར་སྒོམ་རྒྱག་ས་ཡིན་ས་རེད། དེ་སྒོམ་རྒྱག་ས་གཅིག་འདུག་སྒོམ་རྒྱག་ས་གཉིས། ཨམ་གི་ཞུ་ཤ་འདུག་ད། དེ་ནང་ལོགས་ལ་འདུག་ཨ་མ་གི་ཡོད་ཤི་ན་ཤ་འདུག་ར། ཡོད་ཤི་ན་འདི་ཆེ་མི་འདུག་དེར་ཁྱེད་གསུངས། དང་པོ་དང་པོ་དེ་ལ་རྒྱག་མི་འདུག་དེ་སྟོན་པ་གི་སྐུ་ཞིག་འདུག་བྲག་ཕུག་བཞི་པ་དེ་རེད། དེ་ལ་ཌྲེ་ནེཇ་སིས་ཊམ། ཨ་ནི་བྲག་ཕུག་དྲུག་པ། དྲུག་པ་འདི། ད་འདི་ལ་རྗེས་མ་འདི་ལེན་ཡིན་ན་ཅ་པལ་ཅིག་ཁྱེར་ལེན་ན་ཡག་པོ་ཟེར། བྲག་ཕུག་ཚང་མ་ལ་ཧང་གོ་པི་འུ་དོ། མ་པི་ཡ་ཁོན་ཆེ་འདི་ན། ཅ་པལ་ཡིན་ན་ཁར་ཏུ་དེ་ཆེ་ཏུ་ཟེར། དེ་ཚང་མ་དེ་དེ་ཡིན་ཟེར། གྲྭ་ཤག་གྲྭ་ཤག་ཡིན་ན་ད་སྒོམ་རྒྱག་ས་ཡིན་ན། དེའི་འགྲེལ་བཤད་ནང་ལོགས་ལ་ད་མོ་ནི་སི་ཊི་རི་ལ་ནི་ད་མོ་ནི་སི་ཊི་རི་ནང་ད་སྐུ་ཞབས་བདེ་པོ་ར། ཨ་ནི་དེ་ལ་སྟོན་པ་གི་སྐུ་ཞིག་བྱས་ན་བུལ་དོ། འདི་ཟུར་དུ། འདི་ནི་འཛུལ། ཨ་ནི། ད་ཕལ་ཆེར་སྒོམ་རྒྱག་ས་ཡིན་ན་ཤག་ཡིན་ན། དེའི་ནང་ལོགས་ལ་དེ། དེ་ཚོ་ནང་འདིར་ད་ཡང་ལ་ཡང་ལ་བླུགས་ས། ཡང་ལ་འབར་ས་ཡ་ར། འདི་གང་འགྲོ་ཡ་ཟེར་ད། ད་ལྟ་འདི་ནས་ཡར་འཛེག་ས་ཞིག་འདུག་ཡ། འོ་འདི་ལ་ཡར་སླེབས་པ། སྐས་འཛེག་ཡོད་ཟེར་བ། སོ་རི། ཝའོ། ཨ་ལེ། ད་དེ་འདིར་ཐོག་ས་གཉིས་པ་འདིར་འདུག་ཡར་འཛེག་ར། ད་ལྟ་བྲག་ཕུག་དྲུག་པ་འདི་སྒང་ལ་ཡར་འཛེག་པ་ཡིན་ན་འདིར་འདུག་སྟོན་པ། འདི་ཚང་མ་འདིར་ད་སྒོམ་རྒྱག་ས། དེ་ཚོ་དཔེ་འོ་དེ་འདུག་ར་ཤ་ལ་དེ་ཚོ། དེ་ལ་དཔེ་ཁར་ཊུན་འདུག་ད། ད་འདི་སྒོམ་རྒྱག་ས་ཡིན་ན། ཡང་གྲྭ་ཤག་རང་ཡིན་ན་ཧོན་འདི་ཞེ་དྲག་གོ་ཚོད་མ་སོང་། ཅིང་ངེ། ད་འདི་ནས་ཕར་གླིང་འདི་འདིར་ད། དཔེ་བྲག་ཕུག་ཨ་ཇན་ཏ་གི་བྲག་ཕུག་ད་30་ཡོད་རྒྱུ་ཚང་མ་འདིའི་ལའིན་འདི་ལ་འདུག་དེ་བྱས། ད་གལ་སྲིད་ཁྱེད་ཚོ་ཡང་རྒན་གོག་པུས་མོ་ན་བ་དང་དེ་འདྲ་ཡིན་ན། ཡང་འདི་ཁྱེར་འགྲོ་ཡིན་འདི་འདུག་ཊོ་ལི་ནང་ཁྱེར་འགྲོ་འདུག་ཡ། དེ་ལ་སྒོར་མོ་2000་རེད། 2500་རེ་ཞིག་འདུག་གོང་། ད་ང་ཚོ་ད་ལྟ་བྲག་ཕུག་ཡོད་ར། བྲག་ཕུག་བདུན་པ་དེ་སླེབས་ཡོད་རེད་ཡ། བྲག་ཕུག་བདུན་པ་དེ་འདི་རེད། बसला जायला? बस। དེ་བྲག་ཕུག་བདུན་པ་དེ་རེད་ཡ། ཧང་གོ་པིའུ་དུ་ད་ད། ཝའོ། སྒོམ་རྒྱག་ས་བྱས། དེ་ཚོ་ཚང་མ་འདི་ཡིན་ཟེར། གྲྭ་ཤག་རང་རེད། གྲྭ་ཤག་རང་རེད། ད་ཉི་མ་འདི་ལ་པེན་ཊིང་འདུག་ཨ། དེ་པེན་ཊིང་ཚང་མ་བསུབ་ཚར་ད་ད་ལྟ། साथी, साथी, किधर लिंक में? སྟོན་པ་ཡི་ཐུབ་དབང་བྱས། བྲག་ཕུག་བདུན་པ།